རྣམ་པ་ཚོ་ཚང་མ་ལོ། བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་རྒྱ་གར་གྱི་ས་གནས་ད་ལྟ་བ་ལ་ཀུ་པི་རྣམ་གྲོལ་གླིང་། འདི་ནས་ང་ཚོ་ཉིད་ནས་སྙིང་ཐག་པ་ནས་དུས་གསུམ་བདེ་ལེགས། ཨ་ནི་བོད་རང་བཙན་རྒྱལ་ལོ། ད་ད་རེས་དེ་ལ་ཡང་ཐོབ་ལ་ཁ་པའི་བུ་མོ་ཞིག་ཐུག་བཀྲ་ཤིས་བདེ་ལེགས། ཁམས་པའི་བུ་མོ་ལགས། བཀྲ་ཤིས་བདེ་ལེགས། ཅིག་ད་ལྟ་དངོས་གནས་ཊུ་རི་སི་ཧ་ལས་པའི་མང་པོ་འདུག་ཊུ་རི་སི་གི་དུས་ཚོད་རེད་ཤག་རྒྱ་གར་དཔེ་མང་པོ་འདུག་ད་རེས་གནམ་གཤིས་ཏོག་ཙམ་ཅིག་ཚ་པོ་འདྲ་བོ་ཞིག་འདུག་ཨ། ཡང་ཚ་པོ་རྦད་དེ་དེ་རེད་མི་འདུག་དེ་ཚ་པོ་ཡོད་པའི་བཟོ་འདྲ་ཡང་ཏོག་ཙམ་ཏོག་ཙམ་རླུང་བུ་བསིལ་པོ་རྒྱག་ནས་གྲང་མོ་ཆགས་རྒྱུ་འདྲ་བོ་འདྲ་འདུག་ཨ། ཨ་ནི་འོ་འདི་གི་སྐྱིད་པོ་འདྲ་བོ་ཞིག་འདུག་ར་ད། སེ་ར་བྱེས་སེ་ར་སྨད་སེ་ར་བླ་སྤྱི་ཚང་མ་ལོ་ཁ་སང་མཇལ་ཁ་ཞུས་ཡིན། ཨ་ནི་ད་རིང་ང་ཚོ་ལ་དབང་ཞུ་ཡ་རག་སོང་། ད་ལྟ་ཉིན་གུང་ཁ་ལག་ཟ། ད་ལྟ་ཉིན་གུང་ཁ་ལག་ཟ། ང་ཚོ་རྒན་ལགས་མཉམ་དུ་དགེ་བཤེས་ལགས་ཀྱི་མཉམ་དུ་ཉིན་གུང་ཁ་ལག་ཟ། ད་ད་ལྟ་ང་ཚོ་རྣམ་གྲོལ་གླིང་ལ་མཇལ་ཁ་སླེབས་བསྡད་ཡོད། བྱས་ཙང་ཁྱུག་ཅིག་རིང་ང་ལ་ཐད་གཏོང་ལ་ཐོན་དགོས་བསམ་སོང་། ཁམས་པའི་བུ་མོ་མཉམ་དུ། ཨ་མ་ཕྱུ་པ་དེ། ஆமா ஜி, பேச வரல ஜி, ரெண்டு பேருக்கு நடுவுல என்ன பண்ணிக்கிட்டான்? རྣམ་གྲོལ་གླིང་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། དགོན་པ་ཧ་ལས་པའི་གི་རྩ་ཆེན་པོ་རེད། ད་རྒྱ་གར་གཞུང་གི་ད་ལྟ་ག་རེ་ལབ་དགོས་རེད། ཅིག་པྲོ་ཊེག་ཤན་གྱི་འོག་ལ་སླེབས་བསྡད་དགོས། ད་ཊུ་རི་སི་པྲོ་ཊེག་ཤན་པི་ལེ་སི་འདྲ་བོ་ཅིག་ཆགས་དགོས་ར། འདི་གི་ཡག་སྡུག་གཉིས་འདུག་ཞུ་ཡ་ཡིན་པ། ཡག་པོ་འདི་ད་ལྟ་ནང་པའི་གི་ཆོས་ཐོག་ལ་ཨ་ནི་འཛམ་བུ་གླིང་རྒྱལ་ཡོངས་ཀྱི་མི་རྒྱ་གར་ལ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ཁུལ་ད་ལྟ་འདི་ས་གཡས་གཡོན་ལ་ཡོད་པའི་གི་རྒྱ་གར་དེ་ཚོ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཡིན་པ་ཡིན་ནའི་རེད། ཨ་ནི་ཁོང་ཚོ་ལ་ང་རང་ཚོ་ནང་པའི་གི་ཆོས་ཐོག་ལ་ཨ་ནི་གོ་བརྡ་སྤེལ་ཡ་དང་ང་རང་ཚོ་གི་རིག་གཞུང་ག་འདྲས་ཡིན་པ། ང་རང་ཚོ་གི་ཆོས་པ་རྣམ་པ་བཞུགས་སྟངས་ག་འདྲས་ཡིན་པ་དེ་ཚོའི་གི་ཐོག་ལ་ཨ་ནི་ཁྱབ་བསྒྲགས་དེ་རང་བཞིན་གྱིས་འགྲོ་འགྲོ་གི་རེད་ཞུ་ཡ་ཡིན་པ། ག་རེ་བྱས་ལབ་ན་ཊུ་རི་སི་དེ་ཚོ་གི་ཨིན་ཊར་ནེཊ་ནང་ལ་དྲ་ལམ་ནང་ལ་འཚོལ་གྱི་རེད་བ། བ་ལ་ཀུ་པི་ལ་འགྲོ་ཡ་ཡིན། བ་ལ་ཀུ་པི་གཡས་གཡོན་ལ་ག་རེ་ལྟ་དགོས་ཡ་ཡོད་རེད་ལབ་དུས་རྣམ་གྲོལ་གླིང་གི་ཚག་ལ་ནི་ཐོན་འགྲོ་གི་རེད་ཞུ་ཡ་ཡིན་ར། བྱས་ཙང་རྣམ་པ་ཚོས་ཀྱི་རྒྱབ་ལ་རྒྱ་གར་ཡར་འགྲོ་མར་འགྲོ་ལྟ་མཁན་མང་པོ་ཅིག་འདུག་ཨ། འདི་གི་ད་ད་ལྟ་དེབ་དེ་ནང་ལོགས་ལ་འཁོད་པའི་གི་ཨ་ནི་ཁེ་བཟང་དེ་འོ་འདི་རེད་ཞུ་ཡ་ཡིན་པ། ད་གྱོང་དེ་ག་རེ་རེད་ཞུ་ཡ་ཡིན་ན། ཨ་ནི་རྒན་ལགས་ཊུ་རི་སི་དཔེ་མང་པོ་སླེབས། ཨ་ནི་ཊུ་རི་སི་མང་པོ་ཅིག་ཆོས་འདི་མགོ་ཞེ་དྲག་མ་ཚོས། ད་ག་ཅིག་ནང་ལོགས་ལ་འཛུལ་ནས་བཙོག་པ་བཟོ་ཡ་འདྲ་བོ་འདྲ་ཐོན་ན་བྱུང་སོང་ར། ཨ་ནི་ཅིག་ཡར་མར་འདུག་ཕྱིན་ནས་ད་ག་སྐོར་ར་རྒྱག་ཡ་འདྲ། ད་ང་ཚོ་ནང་པའི་ཆོས་ཐོག་ནས་ད་ཁོང་ཚོ་སྐྱིད་པོ་བྱུང་ན་དགེ་བ་རེད་ལབ་ཡ་གི་སྐད་ཆ་འདྲ་བོ་ཅིག་ཆགས་ཀྱི་རེད་ཨ། ཡིན་ན་ཡང་བཟང་ང་ཟེར་མཁན་མང་པོ་ཡོད་ན་ཡང་ཚོང་པ་ལོགས་ཀ་འདྲ་བོ་ཅིག་རེད་ཤག་ཟེར་ར། ག་རེ་བྱས་ལབ་ན་ང་ཚོ་འདི་ཆོས་ཀྱི་ས་གནས་ཅིག་ཆགས་ཀྱི་ཡོད་རེད། འཁྱམ་ས་ད་ག་གི་ས་གནས་ཅིག་ཆགས་ཀྱི་ཡོད་མ་རེད་ར། འདི་ཡིན་དུས་ཀྱི་གྱོང་གི་འོ་འདི་རེད་ཤག་ཞུ་ཡིན། དམིགས་བསལ་གྱི་རྣམ་གྲོལ་གླིང་གི་ཚོང་ཁང་འདྲ་བོ་འདྲ་ཡིན་པ་ཡིན་ན་འདི་ཚོ་ནང་ལོགས་ལ་རྒན་ལགས་རྐང་གཉིས་གསུམ་ཅིག་ཕྱག་ལས་གནང་མཁན་ཡོད་རེད། ཡིན་ན་ཡང་རྒྱ་གར་འཛུལ་དུས་ཙམ་པ་ལ་ཁོང་ཚོ་ཅུང་ཟད་ནི་མཉམ་དུ་མ་འཛུལ་བ་བྱས་པ་20 30ཁོ་ར་བཱས་ནང་ལོགས་ལ་མི་ཁ་ཤས་སླེབས་ཀྱི་འདུག་དེ་ཚོ་གུ་རུབ་ཁོ་ར་ནང་ལོགས་ལ་འཛུལ་བྱེད་དུས་ཙམ་པ་ལ་ཨ་ནི་བཟང་ང་ཟེར་མཁན་འདྲ་བོ་ཅིག་ཆགས་ནས་ད་ང་རང་གི་བསམ་ཚུལ་ལ་ཅ་ལག་དེ་ཚོ་བརླག་གི་མེད་འགྲོ་བསམ་མེད་ཀྱི་སྐད་ཆ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན་པ། ཡིན་པ་ཡིན་ནའི་རྣམ་གྲོལ་གླིང་རྩ་ཆེན་པོ་རེད། ཨ་ནི་གལ་སྲིད་རྒྱ་གར་ལ་ཆིབས་བསྒྱུར་གནང་མཁན་ཡོད་པ་ཡིན་ནའི་རེད། ས་ལྷོ་ཕྱོགས་བ་ལ་ཀུ་པི་ལ་ཆིབས་བསྒྱུར་གནང་མཁན་ཡོད་པ་ཡིན་ན། ཨ་ནི་ང་ཚོ་ཡུལ་སྐོར་སྤྲོ་འཆམ་གྱི་སྐབས་སུ་ཨ་ནི་ཡིན་གཅིག་མིན་གཅིག་གནས་མཇལ་གྱི་ལ་ནི་དམིགས་བསལ་གནས་ཀྱི་ས་གནས་ལ་ནི་ལོགས་ཀ་ཅིག་བ་ཀེཊ་ལིསི་ནང་ལ་བཟོས་ནས་ཨ་ནི་རྣམ་གྲོལ་གླིང་དེ་ཡང་ཡིན་གཅིག་མིན་གཅིག་ཚུད་པ་གནང་རོགས་གནང་ཞུ་ཡ་ཡིན་པ། ཨ་ནི་རིན་ཆེན་ཅིག་གསུངས་དང་། གནམ་གཤིས། གནམ་གཤིས་དཔེ་ཡག་པོ་འདུག་ང་དེ་ཕྱིར་གྱི་འདུག་ཡིན་ན་ང་འདི་གྱོན་ནས་བྲོས་སོང་། གྱོན་ནས་བྲོས་སོང་། ཨ་ནི་འདི་བསམ་ན་ང་ཚོ་ཉོས་ཡིན། ག་ནས་ཉོས་རེད། མོ་ན་སི་ཊི་རི་འདི་ རྣམ་གྲོལ་གླིང་། རྣམ་གྲོལ་གླིང་ཚོང་ཁང་། རྣམ་གྲོལ་གླིང་ཚོང་ཁང་ནས་ཉོས་ཡིན། ལགས། ཨ་ནི་ ག་རེ་ནའོ་ཇོ་མཐོང་སོང་ལབ་ན་རིན་ཆེན་ཁམས་པའི་གི་ཕྱུ་པ་དེ་འདྲས་གྱོན་ནས་བསྡད་རོགས་ཨེ། རྒྱ་གར་ཁ་ཤས་ཅིག་གིས་མཉམ་དུ་ལངས་ནས་པར་རྒྱབ་བཅུག་ད་ལབ་ཡ་ཅིག་མི་འདུག་ཨེ། ད་རྗེས་མ་ཁོང་ཚོ་སོ་སོ་ས་གནས་ལ་འགྲོ་དུས་ཨ་ནི་པར་དེ་བསྟན་གྱི་རེད་བ། ཨོ་ཕ་གིའི་ཁྱམས་ཁ་འགྲོ་དུས་ང་ཚོ་བུ་མོ་དེ་འདྲས་ཐུག་སོང་དུས་ཕྱུ་པ་དེ་ག་འདྲས་དུག་ལོག་ག་འདྲས་ལབ་དུས་བོད་པའི་གི་ཁྱབ་བསྒྲགས་དེ་རང་བཞིན་གྱིས་འགྲོ་འགྲོ་གོ་ར། ཨ་ནི་བྱས་ཙང་བུ་མོ་གི་སྤོབས་པའི་ངང་ནས་ཨ་ནི་ཕྱུ་པ་དེ་གྱོན་སོང་ཞུ་ཡ་ཡིན། ད་འདུག་སེ་བྱས་ནས་ད་ལྟ་ཁྱུག་ཙམ་རིང་ང་མཚམས་བཞག་གི་ཡིན། ཨ་ནི་ནང་ལོགས་ལ་ཅིག་གོ་སྐབས་རག་གི་རག་གི་ལ་ཨ་ནི་ཐད་གཏོང་ཡོང་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་lots of love and prayers from རྣམ་གྲོལ་གླིང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།